ཨོ་རྣམ་པ་ལྷན་རྒྱས་ཕྱི་དྲོ་བདེ་ལེགས། ད་ད་ལྟ་མི་གཅིག་གིས་ང་ཡ་རྒྱབ་ལོགས་དེ་ནས་ད་ལྐོག་ཡིག་ས་གཅིག་བསྐུར་འདུག་ང་ལ། ད་ང་རང་ཚོའི་སི་ཤིང་ཚོར་བ་དེ་འདྲ་ཅིག་བསྐུར་ཤག་དེའི་ནང་དོན་ག་རེ་རེད་འདུག་ཟེར་ན། འདི་བྲིས་ཤག་ཁོ་རང་ཚོ། ད་ཁྱེད་རང་སྒོ་ང་བཙོང་དུས་ཙམ་པ་ཁྱེད་རས་འགྱིག་གི་ཇ་དེ་ཞོན་བྱས་ཁྱེད་རས་སྤྲང་པོའི་བེའུ་འཁྲབ་བྱས་འོ་ཡ་དེ་འདྲས་བྱས་པ་ཡིན་ན་ངོ་ཚ་གི་མི་འདུག་གས་ཟེར་ཡ་ཅིག་གི་ནང་དོན་ཅིག་རེད་ཤག་ད། ད་ང་རའི་ངོས་ནས་བཤད་ན་ག་རེ་ཟེར་ན། ང་ར་དེ་ཇ་དེ་སྒོ་ང་བཙོང་པའི་བརྒྱུད་རིམ་ནང་ལོགས་ལ་ཡ་ང་རས་ཧུར་ཐག་པ་ཐག་ར་བྱས། ང་ར་ཉི་མ་གཅིག་གི་འོ་ཡ་འཚོ་བའི་ཁ་སྣོན་དེ་འོ་ཡ་ཐོན་ཡག་གི་ཆེད་དུ་ཨ་ནི་ང་རས་ཧུར་ཐག་པ་ཐག་བྱས་བྱས་ཨ་ནི་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཁོ་རང་གིས་འདི་བསྐུར་ཡག་དེ་ད་བསམ་བློ་དེ་ག་འདྲས་བཏང་གི་ཡོད་མེད་ང་རས་ཧ་གོ་མ་སོང་ར། དེ་སེམས་ནང་ལོགས་ལ་ཡ་གཅིག་བྱས་ད་ཚ་ལོང་ལོང་ར་ཅིག་ཡིན་ནའི་ལས་ང་རང་ཚོ་ད་མི་ཕྱི་ལོགས་ལ་ཡ་འོ་ཡ་དེ་འདྲས་ཚོང་རྒྱབ་མཁན་ཡིན་ན་ཚོང་རྒྱབ་མཁན། ང་རང་ཚོའི་ཅ་ལག་ཉོ་མཁན་ལ་ཡ་གཅིག་ནས་ཁ་ཚེ་ཚེ་བྱེད་དགོས་རེད་ར་བ། ལས་ཀ་འགྲོ་མཁན་ལས་ཁུངས་ནང་ལོགས་ལ་འགོ་ཁྲིད་ལ་ཡ་ཁ་ཚེ་ཚེ་དཔེ་ལས་བཤད་མཁན་རྐྱང་རྐྱང་རེད་ར་བ། འོ་ཡ་དེ་འདྲས་བྱེད་དགོས་དུས་མི་གང་གས་སོ་སོ་སོའི་འཚོ་བ་སྐྱེལ་སྟངས་དེ་འོ་ལོགས་ཀ་སོང་ཙང་ང་རས་འོ་ཡ་དེ་འདྲས་ཅིག་གི་ཐོག་ནས་འོ་ཇ་དེ་འགྱིག་ཇ་དེ་ཞོན་གི་ཡོད་ནའི་འདྲ། ཁྱེད་རང་རྣམ་པའི་མདུན་ལ་ཡ་འོ་ཡ་འདྲས་བྱས་ཕར་ཚུར་རྩེད་མོ་ར་རྩེ་ར་བ་ཆོབ་ར་ཞིག་ཁྱེད་རང་རྣམ་པ་ལ་གད་མོ་ཁ་གང་གད་ར་ནས་ལས་འོ་ཡ་ཁྱེད་རང་རྣམ་པ་སྐྱིད་པོ་ར་བྱུང་ར་བ། ངས་ཟེར་ནས་སྒོ་ང་ར་ཞིག་ཉོས། འོ་དེ་འདྲས་ཅིག་གི་བསམ་བློ་ཡོད་མི་ཞོན། དེ་འདྲས་འོ་ཡ་སྤྲང་པོའི་བེའུ་འཁྲབ་དེ་འདྲས་ཅིག་བྱས་ཅིག་འདྲས་ཁོ་རང་གིས་བཤད་པ་ནང་བཞིན་ད་ག་འདྲས་ལབ་རེད་ཨ་ཙི། ད་དེ་འདྲས་སྨྱོ་ལོང་ཀོ་ལོང་དང་དེ་འདྲས་ནམ་རྒྱུན་ནས་ཤེས་ཀྱི་སྐོར་ད་ག་ཡིན་ཁོ་རང་ཚོ། ཨ་ནི་རྐང་བཙུགས་ནས་དེ་འདྲས་ད་དེ་འདྲས་བྱེད་འགྱོ་མིན། ནམ་རྒྱུན་ནས་ཤེས་ཀྱི་སྐོར་ཧ་ཧུ་བསྡད་མཁན་ཅིག་ཡིན། ཨ་ནི་ཁོ་རང་གིས་ང་ཡ་ཡི་གེ་དེ་འདྲས་བསྐུར་དུས་ཙམ་པ་ད་ག་རེའི་ཐོག་ནས་བསམ་བློ་བཏང་གི་ཡོད་མེད་ངས་ཧ་གོ་མ་སོང་། བྱས་ཙང་ཁོ་རང་ལ་ང་རའི་ངོས་ནས་བཤད་ན་ཁོ་རང་ལ་ཡ་ཙི་ཡ་དེས་ང་ཉན་ས་བྱེད་ཀྱི། ད་ཁོ་རང་ཁྲི་སྟོང་ཕྲག་བརྒྱ་ཕྲག་འབུམ་ཕྲག་གི་སྦྱིན་བདག་ཡིན་པ་ཆ་བཞག་ན་ཨ་ནི་དངོས་གནས་དེ་འདྲ་ར་བཤད་བྱས་ག་རེ་ཟེར་ན་ཨ་ནི་འཚམ་པོ་ར་བྱེད་ཡོད། ཁོ་རང་ངས་བལྟས་ན་ཁོ་རང་གི་བརྩམས་ཆོས་ནང་ལོགས་བལྟས་པ་ཡིན། ཁོ་རང་དངོས་གནས་བྱས་ན་སྐྱག་རྫུན་མིན་ད། ད་ང་ལས་སྐྱོ་མདོག་ཁ་བྱས་ཙང་། ཁྱེད་རང་དེ་འདྲས་བྱས་ཏེ་བསྡད་པ་ཡིན་ན་ད་འདི་བྱེད་མ་མྱོང་ཕ་གི་བྱེད་མ་མྱོང་བྱས་བསྡད་པ་ཡིན་ན་ཁྱེད་རང་དུས་ནམ་ཡང་སྐྱོ་པོ་བྱས་ལས་རེད་བསམ་གི། བྱས་ཙང་རྣམ་པ་ལྷན་རྒྱས་ནང་གོ་ལོ་ཤུགས་སྙིང་པོ་རྒྱབ་སྐྱོར་ཤག་ཁོ་ན་ཚོ་ཞུ་གོ།